བོད་མིའི་སྒྲིག་འཛུགས་ཀྱི་ཡོངས་ཁྱབ་གཞེན་སྐུལ། ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་གི་ནང་། ཉེ་ཆར་སྤྱི་ཚོགས་དྲ་ལམ་ཁག་ཏུ་ཨོ་སི་ཁྲུ་ལི་ཡ་ནང་གནས་སྡོད་བྱེད་མཁན་བོད་མི་སེང་གེ་ཟེར་བ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་དང་། ལྷག་དོན་སྐུའི་བདེ་འཇགས་ལ་འཚེ་བ་གཏོང་རྒྱུའི་ངན་སྐུལ་བྱས་པ་མ་ཟད། བོད་མི་སྒྲིག་འཛུགས་ལ་ལོག་འགྲེལ་སྣ་ཚོགས་བྱས་པའི་གནད་དོན་དང་འབྲེལ། དེ་རིང་བོད་མི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་གིས་ཕྱི་དྲིལ་ལྷག་པ་ཚེ་རིང་འཕྲིན་ལྡན་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་བརྒྱུད། བརྙན་ཆུང་འདི་རིགས་སྤེལ་མཁན་གང་ན་སུ་ཡོད་ལ་དགོས་ངེས་ཀྱི་གདོང་ལེན་གནང་རྒྱུ་ཡིན་ཞེས་གསུངས་སོང་། གཏམ་བརྗོད་དེ་རིགས་ནི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་གང་ཞིག་ལ་འབྲེལ་བ་བཏགས་མིན་ལ་མ་ལྟོས་པར། ལམ་གོལ་དུ་ཕྱིན་པའི་མཚང་རྟགས་དམར་རྗེན་དུ་ཐོན་པ་ཞིག་ཡིན་པ་མ་ཟད། ནག་ཉེས་ཀྱི་ཁྲིམས་འགལ་ལ་ངན་སྐུལ་དང་སྡིགས་སྐུལ་བྱས་པ་ཞིག་ཀྱང་ཡིན་པས། བོད་མིའི་སྒྲིག་འཛུགས་ནས་ངན་བརྗོད་དེ་རིགས་སྤེལ་མཁན་གང་ན་སུ་ཡོད་ལ་གདོང་ལེན་བྱ་རྒྱུའི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་གདོང་ལེན་བྱ་རྒྱུ་ཡིན་ལགས་ན། རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་མི་དེ་ལྟ་བུའི་དཀྲོག་གཏམ་དཀྲུག་ཤིང་གིས་སྤྱི་ཚོགས་ནང་ཟིང་སློང་བཟོ་རྒྱུའི་དམིགས་དོན་མི་འགྲུབ་པ་བཟོ་ཆེད། གཞི་མེད་གཏམ་འཆལ་དེ་རིགས་ལ་ལྟ་ཉན་མི་བྱེད་པ་མ་ཟད། སྤྱི་ཚོགས་དྲ་རྒྱའི་ཚོགས་པའམ་ཚོགས་སྒེར་གང་དུའང་སྤེལ་འཇོག་མི་བྱེད་པ་དང་བརྒྱུད་སྐུར་མི་བྱེད་པ་དགོས་ཤིང་། དོ་བདག་དང་མཉམ་དུ་སྤྱི་ཚོགས་དྲ་ཚོམས་གཅིག་ཏུ་མཉམ་གནས་བྱེད་མཁན་ཚོས་ཀྱང་བསམ་ཞིབ་ནན་ཏན་དགོས་པའི་གཞེན་སྐུལ་ཞུ་རྒྱུ་བཅས། བོད་མི་སྒྲིག་འཛུགས་ཀྱི་ཡོངས་ཁྱབ་གཞེན་སྐུལ་འདིའི་ནང་གསལ་ལྟར་ན། སེང་གེ་ཟེར་བ་འདི་ཡི་དྲ་མིང་ལ་གངས་སེང་དང་ཆོས་མིང་ལ་བློ་བཟང་རྒྱ་མཚོ་འབོད་ཀྱི་ཡོད་པ་དང་། ཁོ་པ་ཕྱི་ལོ་2000་ལོར་རྒྱ་གར་དུ་འབྱོར་རྗེས། 2007་ལོར་བོད་མི་སྒྲིག་འཛུགས་ཀྱི་ཨོ་གླིང་གཞིས་སྤོའི་ལས་གཞིའི་ཁོངས་ཨོ་སི་ཀྲི་ལི་ཡར་འགྲོ་རྒྱུའི་གོ་སྐབས་ཐོབ་འདུག་པ་མ་ཟད། ཁོ་བོས་ལོ་ཤས་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྒྲིག་འཛུགས་ལ་མཚན་སྨད་བྱེད་འགོ་བཙུགས་ཡོད་ཅིང་། སྤུན་མཆེད་དང་ཉེ་འཁྲིས་ཚོས་ལམ་ནོར་དོགས་གཞི་ཡོང་བའི་གོ་སྐོན་སློབ་གསོ་བྱེད་ཆེད་ལ་ཉན་འཇོག་མི་བྱེད་མཁན་ཞིག་རེད་འདུག། སེང་གེ་ཟེར་བ་དེའི་དྲ་མིང་ལ་གངས་སེང་དང་ཆོས་མིང་ལ་བློ་བཟང་རྒྱ་མཚོ་འབོད་ཀྱི་ཡོད་འདུག་པ་དང་། ཕྱི་ལོ་2000་ལོར་རྒྱ་གར་དུ་འབྱོར་རྗེས། ཕྱི་ལོ་2007་ལོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་གཞིས་སྤོས་ལས་གཞིའི་ཁོངས་ཨོ་སི་ཀྲོ་ལི་ཡར་འགྲོ་རྒྱུའི་གོ་སྐབས་ཐོབ་འདུག། ཁོ་བོས་ལོ་ཤས་གོང་ནས་༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་བྱེད་འགོ་ཚུགས་ཡོད་པ་དང་། སྤུན་མཆེད་དང་ཉེ་འབྲེལ་ཚོས་ལམ་ནོར་དོགས་གཞི་ཡོང་བའི་གོ་སྐོན་སློབ་གསོ་བྱེད་ཆེད་ལ་ཉན་འཇོག་མི་བྱེད་མཁན་ཞིག་རེད་འདུག།